དེ་རིང་སྤྱི་ལོ་2022། ཟླ་བ་2་པའི་ཚེས་3་ཉིན་ཀ་དེ་ད་ལྟ་ང་རྒྱ་ནག་གི་རྩེད་མོ་རྩེ་ཡག་གི་ད་ལས་ཁུངས་ཟེར་ན་འདི་ད་ལྟ་ང་ཚོ་སུད་སི་གི་ད་ལྟ་ལུ་ཙཱ་ནས་ཟེར་ནི་གི་དེའི་འགྲམ་ལ་ང་ཚོ་གི་དེ་ག་ཚོད་ད་ལས་ཁུངས་ཨ་མ་དེ་ཡོད་ས་དེ་འདི་ལས་ཁུངས་ཨ་མ་གི་ལས་རྟགས་དང་ཚང་མ་འདི་རེད། འདིའི་འགྲམ་ལ་སླེབས་བསྡད་ཡོད། བོད་རིགས་སྤུན་ཟླ་ང་ཚོ་སུད་སི་དང་ལག་དེ་ས་བོད་རིགས་མི་མང་རེད། གསར་འགྲེལ་དྲ་རྒྱའི་ངོས་ནས་གི་ང་འདི་ལ་མཆོག་ཏུ་བཅར་ནས་གི་ངས་ཁྱེད་རྣམ་པ་ལ་འཚམས་འདྲི་ཞུ་ཡ་དང་། ཁྱེད་རྣམ་པའི་གི་ཡིན་ན་དངོས་གནས་དེ་རིང་ང་ཚོ་རྒྱལ་ཁབ་14་ཙམ་ཟིག་འདི་ལ་ཕེབས་གི་ཡོད་རེད། དེ་གི་ཚང་མས་གི་ང་ཚོ་སྐད་ཤུགས་ཆེན་པོ་གི་རྒྱ་ནག་ལ་དེ་རིང་བརྡ་ལན་འཕྲོད་གི་རེད་བསམ་གི་འདུག་རྒྱལ་ཁབ་14་ཙམ་ཟིག་ང་ཚོ་འཛོམས་གི་ཡོད་རེད། གཙོ་བོ་དེ་ང་ཚོ་གོ་སྒྲིག་བྱེད་མཁན་དེ་སུད་སི་དང་ལག་དེ་ས་བོད་རིགས་མི་མང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨོ་བོད་རྒྱལ་ལོ། རྒྱ་ནག་ལ་རྩེད་མོ་རྩེ་ཡ་ངོས་ལེན་རྩ་བ་ཉིད་ནས་མེད། དང་པོ་ད་དེ་གསན་གཟིགས་གནང་མཁན་ཚང་མ་ལ་ང་ཚོ་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་ཡ། རེད། ད་ཁ་སང་ང་ཚོ་དེ་ན་དེ་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ད་དེ་སུད་སི་གི་གྲོང་ཁྱེར་ལོ་ཛ་ན་འདུག་སེ་ནས་གི་ཙ་སྤེལ་གྱི་ཡོད་པ་སོང་ཙང་ད་ང་ཚོ་ཧྥ་རན་སི་ནས་མི་ཡོང་མཁན་མི་50་ཙམ་ཟིན་ཞིག་ཡོད་ཞུ་ཡ་ཡིན། ད་དེ་རིང་གཙོ་བོ་དེ་རྒྱ་ནག་གི་ད་སང་ཉིན་རྩེད་མོ་དངོས་སུ་འགོ་བཙུགས་ཡ་དེ་སང་ཉིན་འགོ་བཙུགས་དགོས་རེད་བ། ལགས་རེད། དེ་དེ་གི་ཁྱེད་རྣམ་པའི་གི་ཅིག་ཁྱེད་རང་གི་ཟེར་ན་ད་ཚོགས་པ་ངོས་ནས་ཟེར་ན་རེད། དགོས་འདུན་འདྲ་བོ་ག་རེ་ཡོད་ད། ལགས། གཙོ་བོ་འདྲ་བོ་ཅིག་རྒྱ་ནག་ལ་ཅིག་བརྡ་ལན་སྤྲད་ཡ་འདྲ་བོ། ཨ་ལས་བརྡ་ལན་སྤྲད་ད། རེད། ད་ང་ཚོ་ད་སང་ཉིན་ད་ཚེས་པ་4་གི་ད་ཕ་གི་ཞོགས་པ་ཆུ་ཚོད་10་པ་ལ་ཕ་གི་ད་འགོ་བཙུགས་ཀྱི་ཡོད་རེད། ད་འགོ་བཙུགས་ཀྱི་ཡོད་རེད་དེ། ཡིན་མིན་ད་དེ་རིང་ང་ཚོ་ད་ཆུ་ཚོད་ཀྱི་འདི་རྐྱེན་པས་བྱས་ད་དེ་རིང་ང་ཚོ་ཆུ་ཚོད་3་ལ་དེ་ཡུ་རོབ་ལ་ཆུ་ཚོད་3་འཁེལ་གྱི་ཡོད་རེད། ཡིན་ན་ཕ་གི་ལ་ཆུ་ཚོད་4་འཁེལ་བ་སོང་ཙང་ང་ཚོ་དུས་ཚོད་སྐོར་དེ་བདེ་བོ་བདེ་བོ་ཞིག་གང་ནས་ངང་ནས་ང་ཚོ་ད་སུ་ང་ཚོ་ཆུ་ཚོད་3་ཉིན་མོ་བྱེད་དགོས་རྒྱུ་མཚན་དུ་འདུག་སེ་འཁེལ་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་དེ་དང་པོ་དེ་བྱས། ང་ཚོ་ད་འབོད་སྐུལ་གཙོ་བོ་དེ་ག་རེ་ཟེར་ད་ང་ཚོ་ད་ལྟ་དེ་རྒྱ་ནག་ལ་ད་ད་ལན་ད་2022་ཀྱི་ད་ཨོ་རྩེད་ཀྱི་ད་རྩེད་མོ་སྤྲད་དེ་ང་ཚོ་ངོས་འདི་ལ་ངོས་ལེན་བྱས་མེད། ག་ཟེར་ང་ཚོ་ད་ལྟ་ང་ཚོ་གཞིས་ལུས་བོད་ལ་གནས་པའི་བོད་མི་ཚོ་ལ་ཡང་དངོས་གནས་རང་དབང་མེད་པ་དང་ཨ་ནི་ཁོ་རང་ཚོ་ལ་ཞིག་མེད་ན་དངོས་གནས་ཧང་སང་ཡས་ཀྱི་ད་བོད་ཁོ་རང་ད་སྡུག་པོ་གདུག་རྩུབ་ངང་འདུག་སེ་མྱངས་བསྡད་པ་སོང་ཙང་ཨ་ནི་ད་ང་ཚོ་ད་ལྟ་འདི་པེ་ཅིང་ལ་ད་ལྟ་འདི་དགུན་ཁའི་ཨོ་ལིམ་པིག་སྤྲད་འདི་ཁོ་ཚོ་གི་ད་འདི་སྤྲད་ཡས་འདི་ལ་ཡང་ང་ཚོ་བོད་ཁོ་རང་ད་བོད་ནོར་བ་རེད་ཟེར་བ། གང་ཞིག་ནོར་བ་ཟེར་ན་ང་ཚོ་ཕ་གའི་བོད་ལ་ཡང་རང་དབང་ཡོད་མ་རེད། བོད་ལ་ཡང་བོད་ཁོ་རང་ཨ་ནི་བོད་མི་ཚོ་ཉིན་གྱི་ནང་མཚན་མ་འཁྱོལ་འདུག་ཟེར་ཨ་ནི་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་ཡང་འདི་ནས་ད་རྩེད་མོ་རྩེ་ཡས་ཀྱི་ད་གཙོ་བོ་འདྲ་བོ་འདི་གཅིག་གཅིག་དང་ཕན་ཚུན་གཅིག་གཅིག་ལ་རོགས་པ་བྱས་དང་ཞི་བདེ་ངང་ནས་གནས་ཡས་ཀྱི་དམིགས་ཡུལ་གཙོ་བོ་ཡིན་པ་སོང་ཙང་ད་བོད་ལ་ཡང་རང་དབང་དང་ཞི་བདེ་དང་ཨ་ནི་དེ་གའི་ཚང་མ་གལ་ཆེ་མེད་པ་སོང་ཙང་འདུག་ཟེར་ནས་ང་ཚོ་གི་ད་འབོད་སྐུལ་གཙོ་བོ་དེ་འདུག་ཟེར་ཞུ་ཡིན། ད་དེ་རིང་སྤྱི་བཏང་ཆ་ནས་གི་ཅིག་བརྡ་ལན་ཅིག་དེ་འདྲའི་ད་ཕ་རན་སི་རེད། ད་སྦེལ་ཇམ་རེད། མང་པོ་ཅིག་ཡོང་འདུག་བ། ཁྱེད་རྣམ་པ་ཡིན་དེ་གི་ད་དེ་རིང་བརྡ་ལན་ཅིག་འཕྲོད་ཀྱི་རེད་བསམ་གི་འདུག་གས་རྒྱ་ནག་ལ། བརྡ་ལན་ད་བརྒྱ་ཆ་100་འཕྲོད་ཀྱི་རེད་བསམ་གི་འདུག་ག་ད་འདི་ང་རང་འདི་བརྟན་པོ་ངང་ནས་ཞུ་ཐུབ་ཀྱི་འདུག་ག་ག་ཞིག་ལབ་པ་ན་བརྡ་ལན་འཕྲོད་དགོས་རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་ད་དེང་སང་ང་རང་ཚོ་ད་བོད་ལ་ཡ་དངོས་གནས་དཀའ་ངལ་ཤུགས་ཆེན་པོ་ཤུགས་ཆེན་པོ་འཕྲད་པའི་སྐབས་ལ་ཡ་ང་རང་ཚོ་ད་རང་དབང་ལ་ཡོད་མཁན་རང་དབང་ཅན་གྱི་རྒྱལ་ཁབ་ལ་བསྡད་མཁན་ཚོ་གིས་ད་འདུག་སེ་ལས་འགུལ་སྤེལ་བའི་སྐབས་ལ་ཡ་རྒྱ་ནག་ལ་བརྒྱ་ཆ་100་ནས་100་བརྡ་ལན་ཞིག་འཕྲོད་ཀྱི་ཡོད་རེད། ག་ཅི་ལ་ད་ང་ཚོ་ད་འདི་ཆབ་སྲིད་བཙོན་ཟུར་པ་ཁོ་རང་ཚོ་མཉམ་པོ་འདུག་སེ་བཀའ་མོལ་ཞུ་བའི་སྐབས་ལ་ཡ་ང་རང་ཚོ་འདི་ཕྱིའི་རྒྱལ་ཁབ་འདུག་སེ་ནས་ལས་འགུལ་སྤེལ་བའི་སྒང་ལ་ཡ་ཁོ་རང་ཚོ་ཕ་གིར་བོད་ལ་ཡོད་མཁན་ཚོ་ལ་ཡ་དངོས་གནས་ཕན་ཐོགས་ཀྱི་འདུག་ཁོ་རང་འདུག་སེ་གསུང་གི་འདུག་བ། འདི་ནས་འདི་ད་ད་ལན་འདི་བྱས་ནི་འདི་ག་ནང་བཞིན་གྱི་ད་ང་ཚོ་འདུག་སེ་ལས་འགུལ་སྤེལ་བའི་སྒང་ལ་ཡ་ང་ཚོ་གི་རྒྱ་མི་ད་བརྡ་ལན་འཕྲོད་པ་མ་ཟད་འདི་གཅིག་པུ་མེད་པ་ད་ང་ཚོ་གི་རྒྱལ་སྤྱི་གི་ད་གྲོས་ཚོགས་དང་དེ་ག་ནང་བཞིན་གྱི་ད་རྒྱལ་ཁབ་གཞན་པ་ད་སུ་གིས་བལྟས་པ་ཡིན་ན་ང་རང་ཚོ་བོད་པའི་ངོས་འདུག་སེ་ལས་འགུལ་བརྩམས་པའི་སྐབས་ལ་ཡ་བརྡ་ལན་རྒྱ་ནག་ད་འཕྲོད་ཡིན་པ་རེད། འདི་ནང་བཞིན་གྱི་ད་རྒྱལ་ཁབ་གཞན་པ་མང་པོ་ཞིག་ལ་འདི་འདུག་སེ་བརྡ་ལན་འཕྲོད་ཀྱི་ཡོད་རེད་བསམ་པ་འདི་ང་རང་ཡིད་ཆེས་གཙང་མ་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ང་ཚོ་དེ་ལ་ཡ་ཁྱོན་བསྡོམས་པས་མི་58་སླེབས་བསྡད་ཡོད། ལགས་ལགས། སྤྱི་བཏང་བྱས་པ་ཡིན་ན་ང་ཚོ་མི་60་བྱས་པ་རེད། ལགས་ལགས། ཨ་ནི་མི་གཉིས་ཡང་འཕྲོད་བསྟེན་གྱི་དཀའ་ངལ་ཆགས་བྱས་ཁ་སང་འདུག་སེ་མར་ཕྱིར་འཐེན་བྱས་དགོས་ཡ་ཆགས་སོང་བ། ལགས་ལགས། དེ་ཡིན་དུས་ང་ཚོ་དེ་མི་གྲངས་58་སླེབས་བསྡད་ཡོད་ལགས། སྦེལ་ཇམ་ལགས་ལགས། ད་རྒྱ་ནག་ལ་ང་ཚོ་གི་བརྡ་ལན་འདྲ་བོ་ག་འདྲས་འཕྲོད་ཀྱི་རེད་བསམ་འདུག་ད་རྒྱལ་ཁབ་མང་པོ་ཞིག་འཛོམས་ཀྱི་འདུག་བ། ལགས་ལགས་ལགས་ལགས། ལགས། ཁྱེད་ངོས་ནས་བཤད་ན་རྒྱ་ནག་ལ་བརྡ་ལན་ཆེན་པོ་ཞིག་སྤྲད་ཀྱི་ཐུབ་ཀྱི་རེད་བསམ་གྱི་འདུག་ཡ། ཏན་ཏན་སྤྲད་ཐུབ་ཀྱི་རེད་དྲན་གྱི་འདུག་རེད་པ། ལགས། ཡིད་ཆེས་བྱས་རེ་བ་བྱས་ལས་འགུལ་འདི་ལ་ཡ་དངོས་གནས་ཅིག་ཤུགས་རྐྱེན་ཅིག་ཐེབས་ཀྱི་རེད་བསམ་བྱས་ང་ཚོ་དེ་མི་མང་པོ་ཞེ་པོ་ཅིག་སླེབས་ཡིན། ལགས། ཨ་ནི་འདིའི་ལས་འགུལ་འདི་སྤྱི་བཏང་ང་རང་ཚོ་ཡོ་རོབ་ནང་ལོགས་ལ་ཡ་ བཀུར་འོས་སྤྱི་འཐུས་རྣམ་པ་གཉིས་རེད། ཡུ་རོབ་ཀྱི་དོན་གཅོད་རྣམ་པ་བྱས། བོད་རིགས་ཚོགས་པ་ཁྱོན་ཡོངས་ཀྱི་པེ་རི་སི་ལ་ཡང་ཚོགས་འདུ་ཚོགས་བྱས་གྲོས་ཆོད་ནང་ལོགས་ལ་ཡང་གཏན་འབེབས་བྱས་བཞག་པ་ཆགས་ཡོད་རེད། བྱས་ཙང་འདི་ལས་འགུལ་འདི་ང་ཚོ་ཐུན་མོང་གིས་སྤེལ་བཞག་པ་ཆགས་ཡོད་རེད། ཨ་ནི་ད་ལས་འགུལ་འདི་དངོས་གནས་ཅིག་གི་རེ་བ་ལ་ཡང་ང་ཚོ་མི་གཅིག་པོ་ཅིག་འཛོམས་བྱས་འདི་མེད་པ་བྱས་བྱས་གསར་ཁང་དང་དེ་བ་ཅིག་གསར་འགོད་ལྷན་ཚོགས་བརྒྱུད་ལམ་གྱི་ཐོག་ནས་དེ་འདྲས་ཅིག་ཏན་ཏན་དེ་འདྲས་ཅིག་འགྲོ་ཐུབ་པ་རེད་ཅིག་ཡིན་ན་ཏན་ཏན་ནུས་པ་ཐོན་པ་ཅིག་ཡོང་གི་རེད་དྲན་གྱི་འདུག་ད་ག་ནང་བཞིན་ད་དེ་ང་ཚོ་བོད་ནང་ལོགས་ལ་ཡང་ང་ཚོ་གཞིས་ལུས་བོད་རིགས་སྤུན་ཟླ་མང་པོ་ཅིག་ལྷག་བསྡད་ཡོད་རེད། ཁོང་ཚོ་དེ་གས་ལ་ཡང་དངོས་གནས་ཅིག་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཨ་མི་རི་ཀ་རེད། ད་ཡོ་རོབ་ནང་ལོགས་ལ་ཡང་ང་ཚོ་བོད་པ་དེ་གས་ཀྱི་དངོས་གནས་ཅིག་བོད་ནང་ལོགས་ལ་ཡང་དཀའ་ངལ་ག་རེ་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། བྱས་ཙང་ཀ་འདི་ལ་ཡང་ང་ཚོས་ཀྱི་ག་རེ་ཟེར་དགོས་རེད། ད་ལས་འགུལ་བརྩམས་བྱས་ཏན་ཏན་ང་ཚོ་ཅིག་ནུས་པ་ཐོན་ཐུབ་ཡ། ཨ་ནི་ད་ག་ནང་བཞིན་བོད་ནང་ལོགས་ལ་ཡང་ཡོད་མཁན་དེ་ཚོས་ཀྱི་ཅིག་གཟིགས་པ་རེད་ཅིག་ནས་དངོས་གནས་བཙན་བྱོལ་ནང་ལོགས་ལ་ཡང་ཡོད་མཁན་དེ་ཚོས་བོད་པ་དེ་ཚོས་ཀྱི་ཅིག་དངོས་གནས་བོད་སྤྱི་པའི་དོན་དག་ལ་ཡང་འགན་འཁྱེར་བྱས་ཕྱག་ལས་གནང་གི་འདུག་ད་བསམ་བྱས་ཁོང་ཚོ་ལ་ཡང་དངོས་གནས་ཅིག་དགའ་པོ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ཚོར་བ་ཡང་། སོ་སོ་འདྲ་བ་ཡིན་ན་རྩེ་ཡག་གི་ཐོབ་ཐང་ཡོད་མ་རེད་ཞུ་ཡ་གཅིག་ཡོད་ར། ལོང་། བརྡ་ལན་འགྲོ་བ་ནི་ག་རེ་ཡིན་ཟེར་ན། སྨྲ་བརྗོད་རང་དབང་མེད་པ་དང་ང་ཚོ་གི་ཅིག་ནི་རྒྱ་ནག་དེ་ནི་དམར་ཤོག་ཡིན་པ་དང་རང་དབང་ཅན་གྱི་ལུང་པ་མིན་པ་དང་། དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་འདི་འགྲོ་བ་མིའི་ཐོབ་ཐང་ཡོད་པ་རང་དབང་ཅན་གྱི་ལུང་པ་ཅིག་ཡིན་པ་ལ་ནི་ངོས་འཛིན་བྱས་ནས་བརྩི་དགོས་རེད། སྔོན་མ་2008་ཀྱི་ལོ་ཡིན་ན་ཡང་རྒྱ་ནག་ལ་བརྩི་དུས་ཙམ་པ་ལ་ང་ཚོ་བོད་པ་དེ་ཚོ་ཨ་ནི་སོ་སོ་རང་ཉིད་ཀྱི་ད་ཅིག་བོད་པ་མི་རེ་རེ་ལ་ཡང་ཨ་ནི་མནར་གཅོད་སྡུག་བསྔལ་དེ་འདྲ་ཅིག་བཏང་། དེ་མ་ཟད་པའི་གི་བོད་པ་དེ་ཚོ་ཁང་པའི་ནང་བསྡད་བྱས་ཉིན་མཚན་སྟོད་སྨད་ཁ་ལ་ཁང་པའི་ནང་བསྡད་བྱས་སྒོ་ལྕགས་བརྒྱབ་ནས་ནི་ཕྱི་ལོགས་ལ་བཏང་མ་ཆོག་ཡ་ད་དེ་འདྲ་བྱེད་དགོས་རེད། ད་ལོ་ཡིན་ན་ཡང་ང་རང་གི་བསམ་ཚུལ་ལ་ཡིན་ན་ཡང་དེ་ད་ནང་བཞིན་གྱི་བྱེད་དགོས་རེད་བསམ་གྱི་འདུག་སོ་སོ་ཡིན་ན་དེ་འདྲའི་དོགས་པ་ཡོད་ར། དེ་མ་ཚད་པའི་གི་ད་ལོ་གི་ཨོ་ལིམ་པིག་གི་རྩེད་འགྲན་གྱི་ཐོག་ལ་ནི་ཨ་རི་རེད། ཨིང་ལན་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་གི་སྲིད་འཛིན་དེ་ཚོ་ལ་ཨ་ནི་དགུན་ཁའི་ཨོ་ལིམ་པིག་གི་རྩེད་འགྲན་ལ་མ་འགྲོ་ཡ་དེ་ཨ་ནི་ཁོང་ཚོའི་ལུང་པ་དེ་ལ་ཨ་ནི་རང་དབང་ཅན་གྱི་ལུང་པ་མིན་པ་དང་ཨ་ནི་དེ་རྩེད་མོ་དེ་དྲང་བདེན་མིན་པ་དང་དེ་འདྲ་ཅིག་མཚོན་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་རྩེ་ཡ་གི་ཐོབ་ཐང་ཡོད་མ་རེད་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་དམིགས་བསལ་གྱི་རྒྱལ་སྤྱིའི་རྩེད་མོ་རྩེ་མཁན་རྣམ་པ་ཚོ་འཛམ་གླིང་རང་དབང་ཅན་གྱི་རྩེད་མོ་རྩེ་མཁན་རྣམ་པ་ཚོ་ལ་ཨ་ནི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་མོ་ལ་རྒྱ་ནག་ལ་ཨ་ནི་མ་ཕེབས་རོགས་ཟེར་ནས་སོ་སོ་གི་རྣམ་པའི་སྐོར་ཞིག་ཞུ་ཡ་གཅིག་ཡིན། བོད་རིགས་སྤུན་ཟླ་ཚོ་ཚང་མ་ལ་འཚམས་འདྲི་ཞུ། ད་རྒྱ་ནག་གི་དངོས་གནས་ཀྱི་སྨྲ་བརྗོད་རང་དབང་དང་ང་ཚོ་རང་དབང་ཆ་ཚང་མེད་པ་བཏང་ནས་ཀྱི་རྒྱ་ནག་གི་དེ་རིང་ཚེས་4་གི་ཉིན་ཀ་ད་སང་ཉིན་ཚེས་4་གི་ཉིན་ཀ་དེ་རྒྱ་ནག་གི་རྩེད་མོ་དངོས་སུ་འགོ་བཙུགས་ཀྱི་ཡོད་རེད། དེ་གི་དེ་རིང་ང་ཚོ་ཚེས་3་གི་ཉིན་ཀ་བོད་རིགས་སྤུན་ཟླ་རྒྱལ་ཁབ་ཁག་14་ཟིག་ནས་ཕེབས་ཀྱི་ཡོད་རེད། དེ་གི་ང་ཚོ་སུད་སི་དང་ལ་ཛན་སི་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་ངོས་ནས་ཀྱི་འདི་ལ་བཅར་ཡོད། དེ་གི་བོད་རིགས་མི་མང་གི་ངོས་ནས་ཀྱི་ད་ལྟ་ང་ཚོ་སུད་སི་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་རེད། རྣམ་པ་ཚོ་གོ་སྒྲིག་གཙོ་བོ་བྱེད་མཁན་དེ་སུད་སི་བོད་རིགས་མི་མང་རེད། དེ་གི་ད་རྒྱལ་ཁབ་ཁག་མང་པོ་ཞིག་གི་ཕེབས་ཡོད་རེད། པ་རི་སི་རེད། ད་ལྟ་སྦེལ་ཇམ་རེད། ད་རྒྱལ་ཁབ་ཁག་14་ཟེར་གྱི་འདུག་ཁ་སང་དེ་གི་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དེ་རིང་ང་ཚོ་ད་སྐད་ཤུགས་ཆེན་པོ་སྒང་ནས་གི་ང་ཚོ་གི་རྒྱ་ནག་ལ་བརྡ་ལན་ཆེན་པོ་ཞིག་འཕྲོད་ཀྱི་རེད་བསམ་གྱི་འདུག་ད་འཕྲོད་ཀྱི་ཡོད་རེད་བསམ་གྱི་འདུག་དྲང་མོ་བཤད་དུས་རྒྱལ་ཁབ་ཁག་མང་པོ་ཅིག་གི་ནང་ལོགས་ལ་ང་ཚོ་ཉིན་རྒྱ་དུས་གཅིག་ཏུ་རྒྱ་གར་རེད། ག་བ་ག་ས་ནས་ཁ་སང་དེ་སྔོན་ནས་གི་ང་ཚོ་གོམ་བགྲོད་བྱེད་དུ་བྱེད་བཞིན་པ་རེད། དེ་རིང་ད་ང་ཚོ་གི་སུད་སི་ད་ལྟ་ང་ཚོ་གི་ད་རྩེད་མོ་གི་ལས་ཁུངས་ཨ་མ་ཡོད་ས་དེ་ནས་གི་ང་ཚོ་གི་འདི་ལ་སྐད་རྒྱག་གི་ཡོད་རེད། སྐད་རྒྱབ་ནས་གི་འདི་ལ་སྐད་ཏོག་ཙམ་རྒྱབ། དེ་ནས་ང་ཚོ་གི་མི་གསུམ་ཟེར་ནས་གི་ཁོང་ཚོ་གི་འགྲེམས་སྟོན་ཁང་ཡོད་ས་ལ་ཡ་འགྲོ་ཡ་རེད་ཤག་དེ་གི་རྣམ་པ་ལྷན་རྒྱས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། ང་སུད་སི་དང་ལ་ཛན་སི་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་གསར་འགོད་པ་རྫ་བཀྲ་ཤིས་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དེ་རིང་ང་ཚོ་ད་སྐད་ཤུགས་ཆེན་པོ་སྒང་ནས་གི་རྒྱ་ནག་ལ་བརྡ་ལན་ཅིག་སྤྲད་ཡ་ཡིན། དེ་དུས་ཨོ་རྩལ་གྱི་རྩེད་མོ་དང་30་དུས་དྲན་སྒང་ལ་ཨ་ནི་མང་མོས་ཀྱིས་ཐག་གཅོད་གནང་པ་ཅིག་རེད། འདི་ཕྱི་ཟླ་དང་པོ་ཚེས་4་ཉིན་མོ་དེ་ལ་སོ་སོ་ས་གནས་ནང་ལོགས་ལ་ཨ་ནི་ཨོ་རྩལ་གྱི་འགྲན་བསྡུར་ཐོག་ནས་ཨ་ནི་གཞི་རྒྱ་ཆེ་བའི་གི་ལས་འགུལ་བརྩམས་གནང་ཡ་བྱས། ཨ་ནི་གཉིས་པ་འདི་དང་མཐའ་མ་འདི་ཨ་ནི་སང་ཉིན་ཨོ་ལིམ་པིག་གི་རྩེད་མོའི་གི་ཉིན་མོ་དེ་ཡིན་དུས་ཙ་ནས་ཨ་ནི་དེ་རིང་ཉིན་མོ་དེ་ལ་ད་ལྟ་རྒྱལ་ས་སུད་སི་གི་རྒྱལ་ས་ལོ་ཟན་ལ་ ལ་ཨ་ནི་སུད་སི་ལི་ཀྲེན་ཤི་ཊེན་བོད་མི་མང་གི་གོ་སྒྲིག་གི་འོག་ལ་འདུག་སེ་བྱས་ནས་གཞི་རྒྱ་ཆེ་བའི་གི་ལས་འགུལ་གནང་ཡ་གི་གྲོས་འཆར་བཞག་པ་ནང་བཞིན་ཨ་ནི་ང་ཚོ་འདུག་སེ་གོ་སྒྲིག་ཞུས་ཡོད་རེད། ཨ་ནི་ཕྱོགས་མཐའ་ཁག་ནས་ས་ཁུལ་བདུན་བརྒྱད་ཅིག་ནས་ཨ་ནི་མི་མང་ཚན་ཁག་ཨ་ནི་མོ་ཊའི་ནང་ལ་ཕེབས་བྱས་ནས་སང་ཉིན་ད་རེས་དགོང་དག་ཡང་ཕར་འདུག་སེ་ལོག་ཕེབས་བྱེད་དུས་མི་མང་150་ཅིག་ཕྱོགས་མཐའ་ཁག་ནས་ཕེབས་ཀྱི་འདུག་ཁ་ཤས་ཅིག་ཡང་སོ་སོ་སོ་འདུག་སེ་ཕེབས་མཁན་འདུག་ཨ་ནི་སུད་སི་ལི་ཀྲེན་ཤི་ཊེན་ནང་ནས་ཀྱི་བོད་མི་ཨ་ནི་300་ཟིན་མ་ཟིན་ཅིག་གང་ཅི་ང་ཚོ་ཆོག་མཆན་ཞུ་དུས་ཙམ་ནས་500་གཡས་གཡོན་ཅིག་ལ་ཡོད་ཞུས་ཡོད། མི་མང་དཔེ་མང་པོ་ཕེབས་ཤག་ཞུ་ཡས་ཡིན། ད་རེས་ཀྱི་ལས་འགུལ་འདི་ད་ཨོ་ལིམ་པིག་ལས་ཁུངས་ལ་ང་ཚོའི་གི་ད་ལྟ་སྐུ་ངོ་སྤྱི་འཐུས་རྣམ་པ་དང་ཐོག་ནས་ཞུ་གཏུག་ཅིག་ཕུལ་ཡས་རེད། འདི་ད་ད་ལྟའི་གི་ཨོ་ལིམ་པིག་རྩེད་མོ་འདི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་སྨྲ་བརྗོད་རང་དབང་གང་ཅི་བོད་གཅིག་པོ་མ་རེད། ཨ་ནི་ཤིན་ཅང་སོག་པོ་ཧོང་ཀོང་འདི་གས་ལ་ཨ་ནི་རང་དབང་མེད་པའི་གི་གཞུང་གཅིག་ལ་ཨ་ནི་དེ་རྩེད་མོའི་འགྲན་བསྡུར་དེ་ཕུལ་བ་འདི་ང་ཚོ་བློ་ཕམ་ཡོད། མ་འོངས་ལ་དེ་མ་ཡོང་པའི་གི་ཐབས་ཤེས་གཅིག་པོ་མིན་པའི་གི་ད་ལྟའི་གི་རྩེད་མོ་འདི་གྲུབ་དུས་ཙ་ནས་ཨ་ནི་རྒྱལ་སྤྱིའི་རྩེད་མོའི་གི་ལས་ཁུངས་ཀྱི་ཐོག་ནས་ཨ་ནི་རྒྱ་མིའི་གཞུང་གི་དམར་པོའི་གཞུང་གི་གནང་སྟངས་འདི་ག་ལ་ཨ་ནི་ཁོ་རང་ཚོས་ཀྱི་ད་དབྱིན་ཇིའི་ཐོག་ནས་ཨེ་ཀའུན་ཊེ་བལ་དགོས་ཀྱི་ཡོད། འདི་ང་ཚོ་གི་ཁོ་རང་ཚོས་བརྟག་དཔྱད་གནང་བྱས་ནས་ཨ་ནི་2008་ཀྱི་རྩེད་མོའི་འགྲན་བསྡུར་གྱི་ཐོག་ནས་ཨ་ནི་མི་155་ལྷག་ཅིག་གི་བོད་ནང་ལ་ཨ་ནི་དམར་མཆོད་འདི་གནང་ཡོད་དུས་སོ་སོའི་གི་ལུས་སྲོག་ལོངས་སྤྱོད་བཏང་གནང་ཡོད་དུས་ཨ་ནི་འདི་འདྲའི་སྒོ་ནས་མ་ཡོང་ཡག་གི་ཁོ་རང་ཚོས་ཀྱི་ཨ་ནི་ཐུགས་འགན་བཞེས་དགོས་ཀྱི་ཡོད་འདུག་ཟེར་ནས་ང་ཚོས་སྙན་ཞུ་ཅིག་ཕུལ་བ་རེད་ཞུ་ཡས་ཡིན། ཨ་ནི་ད་རེས་ད་ལྟ་International Olympic Committee གི་ལས་ཁུངས་ཀྱི་མདུན་ལ་ང་ཚོ་འཛོམས་གནང་ཨ་ནི་རྒྱལ་གླུ་བཏང་གནང་ལྷན་རྒྱས་ཚོ་ཡིས་གཟིགས་ཀྱི་རེད། དེ་ནས་ཨ་ནི་ང་ཚོ་ཨོ་ལིམ་པིག་གི་འགྲེམས་སྟོན་ཨོ་ལིམ་པིག་མིའུ་ཛི་ཡམ་བར་དུ་ཨ་ནི་ཞི་བའི་གོམ་བགྲོད་ཅིག་འདུག་སེ་གནང་བྱས་ནས་ཨ་ནི་ཕ་གིར་ང་ཚོའི་མཛད་སྒོ་ལྷག་མ་དེ་གས་དེ་གོ་སྒྲིག་ཞུ་ཡས་ཡིན། ད་རེས་མཛད་སྒོ་དེ་ལ་མཉམ་ཞུགས་གནང་མཁན་ད་ད་ལྟ་ཚོགས་གཙོ་ཚོགས་གཞོན་དང་མི་མང་ཕྱི་ལོགས་ནས་ཡོད་པའི་མ་ཚད་ང་ཚོ་དེ་ས་གནས་ལོ་ཙཱན་གྱི་ཨ་ནི་ལྗང་ཁུ་གི་ཚོགས་པ་ནས་ཨ་ནི་ད་ལྟ་རྒྱལ་ས་རང་གི་ཨ་ནི་ལས་བྱེད་བཀའ་མོལ་གནང་ག་ཕེབས་ཀྱི་ཡོད། ཨ་ནི་ཝུ་གུར་གྱི་མི་སྣ་20 30་ཅིག་དང་ཁོ་རང་ཚོ་བཀའ་མོལ་གནང་ག་ཕེབས་ཀྱི་ཡོད། དེ་ཚོ་དེ་མི་འཛོམས་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་གིས་གཟིགས་ཡོད་རེད། ད་ལྟ་རོའི་ཊར་སི་དང་Associated Press ཚགས་པར་རྒྱག་མཁན་མང་པོ་ཞེ་པོ་ཅིག་ཕེབས་གནང་ཤག་ཐུགས་སྣང་མང་པོ་ཅིག་གནང་གི་འདུག་ཨ་ནི་འདི་ཡང་ང་ཚོ་ལས་ད་ད་རེས་གལ་ཆེ་ཅིག་ཆགས་ཀྱི་འདུག་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་ཀྱི་སྤྱི་བཏང་ང་ཚོའི་གཞུང་འབྲེལ་རང་གི་ཐོག་ནས་ད་དམིགས་བསལ་གྱི་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་ད་ཡུ་རོབ་སྤྱི་འཐུས་གཉིས་ཀྱིས་ད་ལན་གལ་ཆེན་པོ་ཞེ་པོ་ཅིག་མཐོང་བ་རེད། དེ་ག་རེ་ཟེར་མིན་ན། ད་རྒྱལ་སྤྱིའི་གི་ད་ལྟ་དེ་རྩེད་འགྲན་འདི་རྒྱ་ནག་ནང་ལོགས་ལ་རྩེད་དགོས་པའི་གི་ད་ཆོག་མཆན་སྤྲད་པ་འདི་ད་རྒྱལ་སྤྱིའི་གི་ཨོ་ལིམ་པིག་གི་ག་སོ་ད་ལས་ཁུངས་ནས་ཐག་གཅོད་གནང་པ་འདི་ཨ་ནི་དེ་དངོས་གནས་དྲང་བདེན་མིན་པ་ཅིག་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དེ་ཚོ་རྡོག་རོལ་བཏང་མཁན་གཅིག་ལ་རྒྱབ་སྐྱོར་བྱས་པའི་རྣམ་པ་མཚོན་གྱི་འདུག་བྱས་ཙང་འདི་མ་འོངས་པ་འདི་འདྲ་མ་ཡོང་པ་ཅིག་དང་ཨོ་ལིམ་པིག་ག་པར་རྩེས་པ་ཡིན་ན་ཡང་རྒྱལ་ཁབ་འདི་ག་སོ་རེད་ད་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རང་དབང་གི་མི་མང་གི་རང་དབང་ལོངས་སུ་སྤྱོད་མཁན་ཅིག་ལ་ཨ་ནི་ངེས་པར་དུ་སྤྲད་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟ་ནང་བཞིན་གནང་ན་འགྲིག་གི་མི་འདུག་ཟེར་གྱི་རེད། སྤྱི་འཐུས་ཀྱི་མཚན་ཐོག་ནས་རེད་བ། ཡུ་རོབ་སྤྱི་འཐུས་ཀྱི་མཚན་ཐོག་ནས་འབོད་སྐུལ་དེ་རེད་བ། ལགས་འོང་། འབོད་སྐུལ་དེ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། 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 ལགས་སོ། ཚོགས་ངོས་ནས་རེད། ལྷག་པར་དུ་བོད་ནང་གི་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ལ་ལྷག་པར་དུ་སྐྱོན་བརྗོད་དེ་ད་ནི་ད་ཅིག་ད་ལྟ་ཨོ་ལིམ་པིག་རྩེད་མོ། ད་ལྟ་རྒྱབ་ལོགས་ལ་བཞུགས་བསྡད་མཁན་གྱི་ཕྱག་གཡས་མ་ལ་ཡོད་མཁན་ཁྱེད་རང་ཚོ་ཚུར་ཕེབས་རོགས་གནང་། བོད་ནང་གི་ཐོག་ལ་ཅིག་རྣམ་འགྱུར་ཞིག་བསྟན་ཡག་ཐོག་ལ་ང་ཚོ་འབོད་སྐུལ་བྱེད་ཀྱི་ཡོད། ཐུགས་རྗེ་ཆེ། མཛད་རིམ་གཉིས་པ་དེ། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་བོད་བསྟན་པ་དང་ཆབ་སྲིད་ཀྱི་ཆེད་དུ་རང་སྲོག་བློས་བཏང་བ་རྣམས་ལ་མྱ་ངན་ངག་བཅད་སྐར་མ་1་རིང་ཞུ་རྒྱུ། མྱ་ངན་ངག་བཅད་ཞུ་བའི་སྐབས་ལ། ཚང་མ་གི་སྐུ་མཁྱེན་འདི་རྒྱལ་དར་དེ་མར་ཕབ་རོགས་གྱིས་ཞུ་བ་ཡིན། Our martyrs and for the Tibetan martyrs. Thank you. ཨ་ནི་ངག་བཅད་སྐར་མ་1་རིང་དེ་ད་ལྟ་གཞི་ནས་དབུ་འཛུགས་ཞུ་ཡིན་ཞུ་ཡིན། IOC བིལ་ཌིང་གི་མདུན་བར་དུ་ཨ་ནི་གོམ་བགྲོད་ཞུ་ཡ་རེད། གོམ་བགྲོད་ཞུ་བའི་སྐབས་ཐོག་ལ་ལམ་ཁ་ནས་མི་མང་ཚང་མ་གིས་བང་ཡག་པོ་བསྒྲིགས་བྱས་ཨ་ནི་པར་ཐག་ཏིག་ཏིག་བཞག་ནས་བང་ཏིག་ཙམ་རིང་བྱས་ནས་ཕེབས་རོགས་གནང་ཞུ་གི་འདུག་དེ་བོད་རིགས་ཚོགས་པ་སོ་སོ་གི་ཚོགས་གཙོ་དང་དེ་ཚང་མ་འགན་འཁུར་བྱས་ནས་བང་ཡག་པོ་བྱས་ནས་ཕེབས་རོགས་གནང་ཞུ་གི་འདུག་འདི་ཞུ་རོགས་གནང་། Beijing Olympic. Genocide game. Beijing Olympic. Genocide game. Beijing Olympic. Genocide game. Stop genocide in Tibet. Stop genocide in Tibet. Tibet is burning. China is lying. Tibet is burning. China is lying. China lies. People die. China lies. People die. China lies. People die. We want justice in Tibet. We want justice in Tibet. We want justice in Tibet. No rights, no games. No rights, no games. No rights, no games. We want freedom. We want freedom. We want freedom. Tibet belongs to Tibetans. Tibet belongs to Tibetans. Long live! Long live! Long live! Shame of China! Shame, shame! Shame on China! Shame, shame! Shame on China! Shame, shame! Free Tibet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 ! Beijing Olympic. Genocide game. Beijing Olympic. Genocide game. Beijing Olympic. Genocide game. Stop genocide in Tibet. Stop genocide in Tibet. Stop genocide in Tibet. Game of shame. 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 Tibet is burning. China is lying. Tibet is burning. China is lying. Tibet is burning. China is lying. We want justice in Tibet. We want justice in Tibet. We want justice in Tibet. No rights. No games. No rights. No games. No rights. No games. We want freedom. We want freedom. We want freedom. Tibet belongs to Tibetans. Tibet belongs to Tibetans. Tibet belongs to Tibetans. བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། genocide! In Tibet! Stop genocide! In Tibet! Stop genocide! In Tibet! Stop genocide! In Tibet! Game of shame! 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 Shame of China! Shame, shame! Shame of China! Shame, shame! Shame of China! Shame, shame! China lies! Tibet lies! Beijing Olympic! Beijing Olympic! Stop genocide! Stop genocide! Game of shame! Game of shame! Tibet is burning! Tibet is burning! China lies! China lies! We want justice! We want justice! No rights! No rights! We want! We want! Tibet belongs to! Tibet belongs to! Long live! Long live! Shame on China! Shame on China! Free Tibet! Free Tibet! Beijing Olympic! Beijing Olympic! Stop genocide! Stop genocide! Game of shame! Game of shame! Tibet is burning! Tibet is burning! China lies! China lies! We want justice! We want justice! No rights! No rights! We want freedom! We want freedom! Tibet belongs to Tibetans! Tibet belongs to Tibetans! Long live! Long live! Shame on China! Shame, shame! Shame on China! Shame, shame! Free Tibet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 ! Stop genocide! In Tibet! Stop genocide! In Tibet! Tibet is burning! China is lying! Tibet is burning! China is lying! We want justice! In Tibet! We want justice! In Tibet! We want freedom! Long live! Long live! Long live! Stop genocide! In Tibet! Stop genocide! In Tibet! Stop genocide! In Tibet! Beijing Olympic! Beijing Olympic Genocide Games! Beijing Olympic Genocide Games! Beijing Olympic Genocide Games! Stop genocide! In Tibet! Stop genocide! In Tibet! Stop genocide! In Tibet! Shame of game! Game of shame! Game of shame! Tibet is burning! Tibet is burning! Tibet is burning! China lies! China lies! China lies! We want justice! We want justice! We want justice! No rights! No rights! No rights! We want freedom! We want freedom! We want freedom! Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! Long live Dalai Lama! Long live Dalai Lama! Long live Dalai Lama! Tibet belongs to Tibetans! Tibet belongs to Tibetans! Shame on China! Shame on China! Shame, shame! Free Tibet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 ! Beijing Olympics! Genocide! Beijing Olympics! In Tibet! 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 In Tibet. In Tibet. In Tibet. Beijing Olympic Genocide Game! Beijing Olympic! Genocide Games! Beijing Olympic! Genocide Games! Stop genocide! Stop genocide! In Tibet! Stop genocide! Beijing Olympic! Genocide Games! Genocide Games! Genocide Games! In Tibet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 ! Game of shame! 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 Tibet is burning! Tibet is burning! China is lying! Tibet is burning! China is lying! China lies! Tibet dies! China lies! Tibet dies! China lies! Tibet dies! We want justice! We want justice! We want justice! We want freedom! We want justice! We want freedom! No rights! No gain! No rights! No gain! No rights! No gain! CEO, do the right thing! Do the right thing! CEO! Do the right thing! Do the right thing! Do the right thing! CEO! Do the right thing! Do the right thing! CEO! Do the right thing! Do the right thing! CEO! Do the right thing! Do the right thing! Beijing Olympic! Game of genocide! Beijing Olympic! Game of genocide! Game of genocide! Free Tibet! བོད་མི་ཡིན། རྒྱ་དམར་དམར་མོ་ཕར་རྒྱུགས། Tibetan! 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 Shame, shame! Shame, shame! Tibet is burning! Tibet is burning! Tibet is burning! We want justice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 ! Freedom! Freedom! Stop genocide! In Tibet! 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 Stop torture! In Tibet! Stop torture! In Tibet! Release all the political prisoners! Release all the political prisoners! ད་དགོས་འདུན་གཙོ་བོ་འདྲ་བོ་ག་རེ་ཡོད་ནོ་དེ་ལབ་ན། ལགས་ད་དེ་རེད། ད་རྒྱ་ནག་ལ་ཡ་མི་རྒྱ་ནག་གི་ད་ལྟ་ཨ་ནི་གཞུང་རྐུ་མ་ཇག་པ་དེ་ཡ་མུ་མཐུད་ནས་ད་དུང་ 2008་ནས་ཅིག་ད་ད་ལྟ་ལོ་22་ལ་ང་ཚོའི་རྩེད་མོའི་འགྲན་བསྡུར་དེ་སྤྲད་པ་རེད། ད་འདི་སྤྲད་ན་ཡག་པོ་མི་འདུག་ད་ངོ་རྒོལ་བྱས། ལྷག་པར་དུ་སུད་སི་གི་ཨ་ནི་རྩེད་མོ་རྩེ་མཁན་ཚོ་ལ་ཡ་ཡིན་གཅིག་མིན་གཅིག་ངེས་པར་དུ་ཕེབས་རོགས་གནང་ཞེས་ཞུ་ཡ་རེད། ལགས་ལགས། ཨ་ནི་ངས་འདི་གོང་ཞུས་འདི་ཕི་རི་ཌམ་རང་བཙན། In Tibet! In Tibet! No games! No games! No games!